ཆོས་གྲོགས་པ་ན་རང་རེ་རྣམ་པ་རེ་བ། དེ་ཉིད་ཀྱིས་ཕྱིན་སོང་བ་སྒྱུ་མ་དང་མེད་ཐབས་དེ་ག་རེ་ད། གསང་བ་འདུས་པ་ནས་བཤད་པའི་སྒྱུ་ལུས་ཀྱི་གནད་དང་ཚང་བདེ་བ། མེད་ཐབས་ཟེར་དུས་ནི་མ་རྒྱུད་དེ་ཚོ་ནས་བཤད་པའི་འོད་གསལ་ཟེར་ན་རེ་གཏུམ་མོའི་ཁྱད་ཆོས་དེ་ཡང་ཚང་བདེ་བ། འོ་དེ། དམིགས་བསལ་ཡང་འཇིགས་བྱེད་ཀྱི་ཁྱད་ཆོས་ཟེར་གྱི་ཡོད་རེད། འོ་འདི་གཅིག་རེད། ཞབས་གཡས་ཀྱི་དང་པོའི་མི་ཟེར་ད་ཞབས་ལས་སོ། དང་པོའི་མི། གཉིས་པའི་མ་ཧེ། གསུམ་པའི་གླང་། བཞི་པའི་བོང་བུ། ལྔ་པའི་རྔ་མོང་། དྲུག་པའི་ཁྱི། བདུན་པའི་ལུག་བརྒྱད་པའི་བ་དང་། གཡོན་གྱི་དང་པོའི་ལྕགས། གཉིས་པའི་བ། གསུམ་པའི་ལྕགས་ར། བཞི་པའི་ནེ་ཙོ། ལྔ་པའི་ར། དྲུག་པའི་བྱ་ཆེན་པོ། བདུན་པའི་ཁྱིམ་བྱ། བརྒྱད་པའི་བཞད་རྣམ་པ། ད་དེ་ཚོ་གང་ན་ཡོད་རེད་བ། སེམས་ཅན་གྱི་རྣམ་པ་དེ་བརྒྱད་དེ། བརྒྱད་པའི་བཞད་རྣམ་པ། བཞད་ཟེར་མཁན་ནི་ཡང་དུད་འགྲོའི་གཟུགས་ཀྱི་ཡོད་རེད་བ། བཞད་རྣམ་པ། ཚངས་པ་དང་དབང་པོ་དང་ཁྱབ་འཇུག་དང་དྲག་པོ་དང་གཞོན་ནུ་གདོང་དྲུག་དང་ད་ཕྱི་རོལ་པའི་ག་རེ། ལྷ་སྐད་གྲགས་ཆེན་པོ་གང་ག་ལྷ་ཚངས་པ་དང་ལྷའི་དབང་པོ་དང་ཁྱབ་འཇུག་དང་དྲག་པོ་དང་གཞོན་ནུ་གདོང་དྲུག་དང་ལོག་འདྲེན་དང་ཟླ་བ་དང་ཉི་མ་རྣམས་ཁ་སྦུབ་ཏུ་བྱས་ཏེ་དེ་ཚོ་གང་ག་མ་ཁ་སྦུབ་ཏུ་བྱས་ཏེ་ཞབས་འོག་ཏུ་མནན་ནས་མེ་དཔུང་རབ་ཏུ་འབར་བའི་ཀློང་དཀྱིལ་ན་བཞུགས་པར་བསམ་མོ། འོ་ད། དེའི་བར་དུ་ད་ག་རེ། སྐྱེ་བ་སྤྲུལ་སྐུ་ད་དེ་འདུག་སུ་རེད། ད་འདི་འོག་མ་གང་ག་ཡོང་ད་ཡོང་བ་རོ་ཟེར་ན་ག་རེ་སྐོར་དེ་ཡིན། ཅི་དང་ག་རེ་ས། བསྐྱེད་རིམ་རྫོགས་པ་འདི་བྱ་བ་ལ་ལྷ་ག་ཚོད་བར་ས། ཉུང་མཐའ་ལས། ལྷ་ལྔ་བར་རེ་ཅིག་ཟིག་འདུག་ད་ལྟ་འཕོ་བ་གཅིག་པ་ལ། འཕོ་བ་གཅིག་པ་ལ་ག་རེ། བསྐྱེད་རིམ་ཆ་ཚང་། མཚན་ཉིད་ཚང་བ་ཡོང་དང་མ་ཡོང་ད་ས་དང་འགྲོ་རོ། དེ་ལ་ག་རེ་ཡོད་མ་རེད། ལྷ། ཡུམ་ཕར་བཞག་ལྷ་ལྔ་ཡོད་མ་རེད། གཅིག་མ་གཏོགས་ཡོད་མ་རེད་བ། ཨོ་དེ་བཞག་གི་རོ། ཡུམ་དེ་དེ་འདྲ་འགྲེལ་བཤད་བྱེད་དགོས། ད་ལྷ་ལྔ་ཟེར་དུས་ལྷ་ལྔ་ཡོང་བ་དེ་འདི་འདྲ་ཡིན་ཟེར་རོ། གྲུབ་ཆ་དེ། ཨ་ནི། ཕུང་པོ་ལྔ། རྣམ་པར་དག་པའི་རྟགས་སུ་རྒྱལ་བ། ལྔ་ཤར་བ་རེད་བ། ཕུང་པོ་ལྔ་རྣམ་པར་དག་པའི་རྟགས་སུ་རྒྱལ་བ་རིགས་ལྔ་ཤར་བ་ཡིན་ཙང་དེའི་རྒྱུ་མཚན་གྱིས་ཉུང་མཐའ་ལ་ག་རེ་བ་རེད་ན་ལྷ་ལྔ་བ་རེད། གྲུབ་ཆ་དེ་ཡིན་ས་རེད། འོ་དེ་འདུག་ཡང་འདི་ག་རེ་ཡིན་ན་ཅི་ཡིན་འདུག་དེ་དབུ་ཤེས་རབ་རྒྱ་མཚོ་ཡིན་ན། ད་འདི་ནས་འདུག་ཟེར་ང་ཚོ་ཁྱེད་ནས་ངེས་ཀྱི་མི་འདུག་དེ་ཆ་རེ་ཚོ་མང་པོ་ཀློག་འདོད་དུས། ཅིག་ཅིག་ཅིག་ཀློག་འདོད་ན་ཡག་པོ་འདུག་ག་རེ་བྱེད། དེ་ནས་འདུག་ཟེར་མཛུབ་གུ་བཙུགས་ནས་ངས་ཡར་ལ་ཅིག་འདི་ནས་འདུག་ཟེར་ཐག་ཆོད་པ་རེད་བ། འོ་དེ་ནས་འདུག་ཡ། ད་འདི་ནས་ག་བ་ལས། འོ་དེ་འགྲིག་སོང་། ད་དེ་སྤངས་ན་ཟེར་དུས་རང་ཉིད་རྡོ་རྗེ་འཇིགས་བྱེད་དུ་ཤེས་པ་དེ་སྤངས་དེ་ན་ཡུམ་རྡོ་རྗེ་རོ་ལངས་མཚམས་བཏང་བ་རེད་བ། རེད་དེ་ལེབ་རེད། འོ་ད་ལྟ་དེ་རེད། ད་ལྟ་དམ་ཚིག་སེམས་དཔའ་ཡེ་ཤེས་སེམས་དཔའ་འགུགས་འདི་བྱེད་པ་རེད། རང་ཉིད་དམ་ཚིག་སེམས་དཔའི་ཐུགས་ཀར་རེད། ད་དམ་ཚིག་སེམས་དཔའ་ཟེར་ད་ལྟ་སོ་འཇིགས་བྱེད་འདྲ་པོ་ཞིག་བསམ་བློ་བཏང་རེད་མ་གཏོགས་དེ་ལ་ཡེ་ཤེས་པ་བཅུག་ཡོད་མ་རེད་བ། མེད་ཙང་དམ་ཚིག་སེམས་དཔའ་ཟེར་ཡོད་རེད། དམ་ཚིག་སེམས་དཔའི་ཐུགས་ཀར་ཟླ་བའི་དཀྱིལ་འཁོར་ཞེས་ཟླ་བའི་དཀྱིལ་འཁོར་གྱི་གདན་གྱི། གདན་ལ་དེ་ལ་ཡང་ཡེ་ཤེས་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ཞིག་དགོས་ཀྱི་ཡོད་རེད། འཇམ་དཔལ་གཞོན་ནུར་གྱུར་པ་སྐུ་མདོག་སེར་པོ་ཡང་ད་རང་ནང་བཞིན་དབྱིབས་ཙམ་ཁྲོས་པ། ཕྱག་གཡས་རལ་གྲི་འཕྱར་ཞིང་གཡོན་གྱི་གླེགས་བམ་ཐུགས་ཀར་བསྣམས་པ། ཞབས་རྡོ་རྗེ་སྐྱིལ་ཀྲུང་ད་རང་འདྲ་པོ་རེད་བཞུགས་པ། མཚན་32་དང་དཔེ་བྱད་80་བརྒྱན་པ་ཞིག་བ་ཞེས། རལ་པའི་ཟུར་དུ་ལྔ་དང་ལྡན་ཞིང་རྒྱན་ཐམས་ཅད་ཀྱིས་བརྒྱན་པ། འགྲིག་སོང་། དེ་ག་རེ། ཡེ་ཤེས། དམ་ཚིག་སེམས་དཔའ། ད་ག་ཡེ་ཤེས་སེམས་དཔའ། ད་ཏིང་ངེ་འཛིན་སེམས་དཔའ། དེའི་ཐུགས་ཀ་ལ་ཏིང་ངེ་འཛིན་སེམས་དཔའ་བསྐྱེད་དགོས། སེམས་དཔའ་སུམ་བརྩེགས་ཟེར་གྱི་རེད་བ། དེའི་ཐུགས་ཀར་ཨ་ལས་བྱུང་བའི་ཉི་མའི་དཀྱིལ་འཁོར་གྱི་དབུས་སུ་ཏིང་ངེ་འཛིན་སེམས་དཔའ། ཧཱུྃ་ཡིག་མཐིང་ག་འོད་ཟེར་ལྔ་འཕྲོ་བ། ག་རེ་ཐུགས་ཀ་དེའི་ཐུགས་ཀ་ཟེར། འཇམ་དཔལ་གཞོན་ནུ་ཞེས་བྱ་བ་དེའི་ཐུགས་ཀ་ལས་ཡི་གེ་ཨ་ཞེས་བྱས། ཨ་དེ་ལས་བྱུང་བའི་ཉི་མའི་དཀྱིལ་འཁོར་ཞེས་བསམ་བློ་བཏང་། ཉི་མ་དཀྱིལ་འཁོར་དེའི་དབུས་སུ་ཏིང་ངེ་འཛིན་སེམས་དཔའ་ཧཱུྃ་ཡིག་ཅིག་ཡར་ལངས། ཧཱུྃ་ཡིག་མཐིང་ག་མདོག་དེ་ག་རེ། མཐིང་ག་ཧཱུྃ་ཡིག་དེ་ནི་འོད་ཟེར་ལྔ་འཕྲོ་བ་ཡར་ཕྱོགས་དེ། འོད་ཟེར་ལྔ་འཕྲོ་བ་ཞེས་བསམ། དམ་ཚིག་སེམས་དཔའ། ཡེ་ཤེས་སེམས་དཔའ། ཨ་ནི། ཏིང་ངེ་འཛིན་སེམས་དཔའ། དེ་ལ་ག་རེ་བསྒོམ་པ་དང་། སེམས་དཔའ་སུམ་བརྩེགས་ཞེས་པ་བྱས་ཡོང་དུ་སུ་རེད། ང་ཚོ་ད་ལྟ་བླ་མ་མཆོད་པའི་ནང་ཡིན་ན། དང་པོ། རྗེ་ཙོང་ཁ་པ་ཅིག་འདུག་ས་ལྟ་བུ་རེད་བ། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་། རེད་བ། ག་རེ། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་། བླ་མ་ཟེར་དུས་རང་གི་དྲིན་ཅན་ཚ་བའི་བླ་མ་ཟེར་ཡོད། བློ་བཟང་ཟེར་དུས་རྗེ་ཙོང་ཁ་པ་ཆེན་པོ་ཟེར་ཡོད་རེད། ཐུབ་དབང་ཟེར་དུས་དེ་ཐུགས་ཀ་ལ་ག་རེ་ཡོད་རེད། ཐུབ་པའི་སྐུ་ཞིག་ཡོད་རེད། དེ་དེའི་ཚོད་དེ་རེད། ད་ག་རེ། དམ་ཚིག་སེམས་དཔའ། དམ་ཚིག་སེམས་དཔའ། ཡེ་ཤེས་སེམས་དཔའ། དེའི་ཐུགས་ཀ་ལ་རྒྱལ་བ་རྡོ་རྗེ་འཆང་ཞིག་ཡོད་རེད། ག་རེ་ཐུགས་ཀ་ལ། སྟོན་པའི་ཐུགས་ཀ་ལ་རྒྱལ་བ་རྡོ་རྗེ་འཆང་ཞིག་འོ་དེ་རེད། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་། དེ་ཡང་སེམས་དཔའ་སུམ་བརྩེགས་རེད་བ། འོ་འདུག་སེ་རེད་ད། ཞང་ཞུང་ཤེས་ཨང་ཡ། ག་བ་ལས་སོང་ད། ཨོ། དེ་ཁྱེད་ཏིང་ངེ་འཛིན་གསལ་བའི་ཧཱུྃ་ཡིག་མཐིང་ག་འོད་ཟེར་ལྔ་འཕྲོ་བ། འོད་ཟེར་ལྔ་འཕྲོ་བ། དེའི་པང་ན་ཡུམ་རྡོ་རྗེ་རོ་ལངས་མ་སྔོན་མོ་ཞལ་གཅིག་ཕྱག་གཉིས་ཀྱིས། ད་དེའི་པང་ན་དེ་ག་རེ་པང་ན། ཧོབ་དེ་སྒང་ལ་ད་ལྟ་འདི་སྒང་ལ་ག་རེ་ཟེར་སོང་། ཟད་པ་གསུམ་ཟད་ནང་ཐ་མ་ཐ་མ་དེ་ལ་ཏིང་ངེ་འཛིན་གསལ་བའི་ཧཱུྃ་ཡིག་མཐིང་ག་དེའི་པང་ན་གོ་ཏྲོ་གོ་ཏྲོ་འགྲོ་དེ་མ་རེད་བ། ག་རེ་པང་ན། འཇིགས་བྱེད་དེའི་པང་ན་ཟེར་བ་འདུག་སུ་རེད། དེའི་པང་ན་ཡུམ་རྡོ་རྗེ་རོ་ལངས་ཡོད་ཟེར། དེ་ནས་ཡོད་ཡིན་བསམ་སོང་། ད་ལྟ་ག་རེ། དེའི་པང་ན། རང་ཉིད་ཀྱི་པང་ན་རེ་སྐྱོར་མཁན་ཡང་འདུག་བསམ་སོང་། ག་རེ་མངོན་པར་མ་དེ་ནས་སྐྱོར་གྱི་འདུག་བསམ་སོང་། དེའི་པང་ན་མ་ཟེར་གྱི་ག་རེ། རང་ཉིད་པང་ན་ཟེར་གྱི། ད་དུང་ང་ཚོ་སྐྱོར་བ་མ་རེད་ད། ཡང་དེ་ཉིད་སྐྱོར་གྱི་འདུག་ཟེར་ལབ་རུང་མ་གཏོགས། ང་འཇིགས་བྱེད་སྐོར་ལ་བཤད་ཡོད་དུས་ཙམ་པ་ལ་རང་ཉིད་པང་ན་ཟེར་ན་འགྲིག་རེད། ཡིན་བསམ་ན་ད་ཡིན། འགྲིག་གི་ཡོད་རེད། འགྲིག་ཙང་ཁོ་ཚོ་སྐྱོར། འགྲིག་གི་ཡོད། འགྲིག་གི་མ་རེད་ཟེར་གྱི་ཡོད་མ་རེད། ཡིན་ན་ང་རང་ཚོ་ནང་མི་འདི་ལ་སྐྱོར་དགོས་རེད། ཁོ་རང་ཁོ་རང་འགྲོ་ན་ཡག་གི་རེད། དེའི་པང་ན་ཟེར་ཁྱད་མཚར་ཞིག་དགོས་ཀྱི་རེད་བ། སོ་སོ་འཇིགས་བྱེད་ལ་བཤད་ཡང་དེའི་པང་ན་ཟེར་དུས་ཕར་ཕྱོགས་ལ་གཞན་དག་ཞིག་ཡོད་ཅེས་དེའི་པང་ན་ཟེར་མཁན་སོང་རེད། འོ་དེ་བྱས་ནས་འགྱུར་བ་བཏང་ཡིན་ན་འགྲོ། རང་ཉིད་ཀྱི་པང་ན་སྐྱོར་གྱི་འདུག་ད་ང་ཚོ་དེ་རང་འགྲོ་དོན་དག་དེའི་པང་ན་ཟེར་གོང་དུ་རྡོ་རྗེ་འཇིགས་བྱེད་དུ་བསྐྱེད་པ་རེད། བསྐྱེད་པ་རྡོ་རྗེ་འཇིགས་བྱེད་དུ་བསྐྱེད་པ་དེའི་པང་ན་ཟེར་ན་འགྲིག་གི་རེད། ད་གོ་བ་མེད་མ་རེད་བ། དེའི་པང་ན་ཡུམ་རྡོ་རྗེ་རོ་ལངས་མ་སྔོན་མོ་ཞལ་གཅིག་ཕྱག་གཉིས་ཀྱིས་གཡས་རྡོ་རྗེ་གྲི་གུག་འཕྱར་ཞིང་གཡོན་ཐོད་པ་འདུས་པའི་ཁྲག་གིས་བཀང་བ་འཛིན་པས་ཡབ་ལ་འཁྱུད་པ། ད་དེ་ཚོ་ཧ་གོ་གི་རེད་བ། ཡང་འཇིགས་པ་རེད། ཐོད་སྐམ་ལྔས་དབུ་ལ་བརྒྱན། ཐོད་པ་སྐམ་པོ་50འི་དོ་ཤལ་བྱས། ད་རང་ཡབ་ལ་ཡོད་བ། སྐམ་པོ་50འི་དོ་ཤལ། ཕྱག་རྒྱ་ལྔས་བརྒྱན་པ་ཟེར་གཅིག་པ་རེད། ཡབ་དང་། ཞབས་གཡས་བརྐྱང་ཞིང་གཡོན་པས་ཡབ་ལ་འཁྱུད་ནས་བཞུགས་བསྡད་པ། ཡབ་ཀྱི་གསང་གནས་མི་དམིགས་པ་ལས། ཡབ་ཀྱི་གསང་གནས་མི་དམིགས་པ་ལས་ཧཱུྃ་ལས་བྱུང་བའི་རྡོ་རྗེ་སྔོན་པོ། ད་ཡབ་ཀྱི་གསང་གནས་དེ་མི་དམིགས་པ་ཟེར་དུས་ག་རེ་ཟེར་དགོས་རེད། སྟོང་པ་ཉིད་དེ་སྟོང་རྐྱང་སྟོང་པའི་བསམ་བློ་དང་། སྟོང་པ་ཉིད་དེའི་ངང་ལས་ཡི་གེ་ཧཱུྃ་གཅིག་བྱུང་། ཧཱུྃ་ལས་བྱུང་བའི་ཧཱུྃ་དེ་ག་རེ་ངོ་བོར་གྱུར། རྡོ་རྗེ་སྔོན་པོ་རྩེ་ལྔ་པ་ཟེར་བ་འདུག་ཟེར་རེད། ཡི་གེ་ཨོཾ་ལས་བྱུང་བའི་ནོར་བུ། ད་དེ་ནོར་བུ་ཟེར་དུས་ཕ་ཡི་མཚན་མ་དེ་རེད་བ། ཡི་གེ་ཨོཾ་ལས་བྱུང་བའི་ནོར་བུ་པུཀྐ། ཕཊ་ཀྱི་ནོར་བུ་པུཀྐ་དེ་ལ་ཡི་གེ་ཕཊ་ཀྱིས་ཕར་བཀག་བཞག་པ། ཕཊ་ཀྱིས་བཀག་པ་ཟེར་གྱི་རེད། ཕཊ་ཀྱིས་བཀག་པ་ཟེར་སྐྱོར་གྱི་ཡོད་མ་རེད་ད། ག་རེ་ཟ། འདི་ནི་མ་ཞིག་སྐྱོར་དང་། དེའི་པང་ན་ཡུམ་རྡོ་རྗེ་རོ་ལངས་མ་སྔོན་མོ་ཞལ་གཅིག་ཕྱག་གཉིས་ཀྱིས་གཡས་རྡོ་རྗེ་གྲི་གུག་འཕྱར་ཞིང་གཡོན་ཐོད་པ་འདུས་པའི་ཁྲག་གིས་གང་བ་འཛིན་པས་ཡབ་ལ་འཁྱུད་པ། ཐོད་སྐམ་ལྔས་དབུ་བརྒྱན་ཅིང་སྐམ་པོ་50འི་དོ་ཤལ་ཅན། ཕྱག་རྒྱ་ལྔས་བརྒྱན་པ་ཞབས་གཡས་གཡོན་པས་ཡབ་ལ་འཁྱུད་པ། ཡབ་ཀྱི་གསང་གནས་མི་དམིགས་པ་ལས་ཧཱུྃ་ལས་བྱུང་བའི་རྡོ་རྗེ་སྔོན་པོ་རྩེ་ལྔ་པ། ཨོཾ་ལས་ནོར་བུ་པུཀྐ་ཕཊ་ཀྱིས་བཀག་པ། ཕཊ་ཀྱིས་བཀག་པ། འོ་འདུག་ག་རེ་བཀག་རེད། ཕ་ཡི་ནོར་བུའི་དཀྱིལ་ནས་པུཀྐ་ཡོད་རེད་བ། པུཀྐ་དེ་ཡི་གེ་ཕཊ་ཀྱིས་ཕར་བཀག་བཞག་པ་རེད། ཕཊ་ཀྱིས་བཀག་པ། ད་ཡུམ་གྱི་གསང་གནས་དེ་རེད། ཡུམ་གྱི་གསང་གནས་མི་དམིགས་པ་ལས་བྱུང་བའི་པདྨ་དམར་པོ་འདབ་མ་བརྒྱད་པ་ཟེར། ཡུམ་གྱི་གསང་གནས་དེ་པདྨ་དམར་པོ་འདབ་མ་བརྒྱད་པ་ཞེས་ཟེར། དེ་ལ་ཡི་གེ་ཨ་ལས་བྱུང་བའི་ཟེའུ་འབྲུ། ཨ་ལས་བྱུང་བའི་ཟེའུ་འབྲུ་པུཀྐ། ཇི་ལྟར་མེ་ཏོག་པདྨའི་དཀྱིལ་ལ་ག་རེ་ཡོང་བ་རེད། ཟེའུ་འབྲུ། འོ་དེ་ནང་བཞིན་ཨ་ལས་བྱུང་བའི་ཟེའུ་འབྲུ་པུཀྐ། ཡང་ཡུམ་གྱི་པུཀྐ་དེ་ཕཊ་ཀྱིས་བཀག་པ། ཕཊ་ཀྱིས་བཀག་པར་བསམ་ལ། བསམ་ནས་ཕན་ཚུན་རྗེས་སུ་ཆགས་པའི་ཡབ་ཡུམ་ཕན་ཚུན་རྗེས་སུ་ཆགས་པའི་སྙོམས་པར་ཞུགས་པའི་དགའ་བ་ཙམ་སྟེ། བསམ་བློ་དེ་འདྲ་ཞིག་བཏང་དགོས་འོང་བ་ཟེར་དེ་བར་དུ་དེ་ལ་དགའ་བ་ཙམ་ལས། ཨ་ནི་ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ནུ་ར་ང་ར་བཛྲ་སམ་བྷ་ཝ་ཡེ་མ་ཀོ་ཧཾ། ཞེས་བརྗོད་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་རྗེས་སུ་ཆགས་པའི་རྡོ་རྗེ་རང་བཞིན་དེ་ངའོ་སྙམ་ང་རྒྱལ་སྐྱེ་བ་རེད་ཟེར་སོ་སོ། འོ་དེ་ཡིག་ཆུང་འདི་ན་འདུག་བ། ཨོཾ་སརྦ་ཟེར་ན་ཐམས་ཅད་རེད་བ། ཏ་ཐཱ་ག་ཏ་ཟེར་ན་དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་ཐམས་ཅད། ཨ་ནི་ག་རེ་འདུག་དེ་བཞིན་གཤེགས་པ་ཐམས་ཅད་ཀྱིས། ཨ་ནུ་ར་ག་ན་ཟེར་ན་རྗེས་སུ་ཆགས་པ་ཡིན་པ་རེད། བཛྲ་ཟེར་ན་རྡོ་རྗེ། སམ་བྷ་ཝ་ཟེར་ན་རང་བཞིན། ཡེ་མ་ཀོ་ཧཾ་ཟེར་ན་ངའོ། འོ་དེ་སྔགས་དོན་འདི་དེའི་གཞུང་དེར་ཆ་ཚང་འདུག་འོ་ཡ། དྲིས་སོང་། ང་རྒྱལ་བྱའོ། ད་དེ་ནས་ཀྱི་རང་གི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱི་ལྕགས་ཀྱུ་ཡིས་སོ་སོའི་ཡང་འཇིགས་བྱེད་དུ་བཤད་བྱ་བའི་ཐུགས་ཀའི་ཧཱུྃ་གི་འོད་ཡི་གེ་ཧཱུྃ་གི་བསམ་བློ་དང་ཧཱུྃ་གི་འོད་ཟེར་གྱི་འོད་ཟེར་དེ་ཕར་ལྕགས་ཀྱུ། ལྕགས་ཀྱུ་དེ་དུས་ང་ཚོ་དེ་རེད་བ། ཡི་གེ་ལྕགས་ཀྱུ་ཡིས། མཁའ་ཁྱབ་ཀྱིས་ཟེར་ནམ་མཁའ་ལ་ཁྱབ་པས། ནམ་མཁའ་ལ་ཁྱབ་པས་སངས་རྒྱས་ཐམས་ཅད་བཀུག་ནས་བྱས་རེད། འོད་ཟེར་དེ་གིས། ནམ་མཁའ་ལ་ཐོབ་པའི་སངས་རྒྱས་ཐམས་ཅད་བཀུག་ནས་རང་གི་ཞལ་དུ་བཅུག། བཀུག་ནས་ཟེར་ད་གདན་འདྲེན་ཞུས་ནས་སོ་སོའི་རྡོ་རྗེ་འཇིགས་བྱེད་དུ་ཞལ་བྱས་པ་དེ་ཞལ་ནས་ཕར་བཅུག། བཅུག་ནས་ཐུགས་ཀར་འོད་དུ་ཞུ་བ། ཡ་ཐུགས་ཀར་འོད་དུ་ཞུ་བ་རྡོ་རྗེའི་ལམ་ནས་ག་རེ་སུ་འོད་དུ་ཞུ་བ། སངས་རྒྱས་ཐམས་ཅད་རྡོ་རྗེ་འཇིགས་བྱེད་ཀྱི་ཐུགས་ཀ་ལ་སླེབས་ནས་འོད་དུ་ཞུ། འོད་དུ་ཞུ་ནས་ཡབ་ཀྱི་རྡོ་རྗེའི་ལམ་ནས་ཕ་གི་ས་མ་ནས་རྡོ་རྗེའི་ལམ་ནས་ཡུམ་གྱི་པདྨར་ཞུགས་པ། ཞུགས་པའི་ཐིག་ལེ་བྱ། ད་འདི་ནས་མ་འདི་རེད་ད་ག་རེ་ཟ། འོ་ལགས་སོ། དཀྱིལ་འཁོར་རྒྱལ་མཆོག་ག་རེ་ལེན་དགོས་རེད། དཀྱིལ་འཁོར་རྒྱལ་མཆོག་ལེན་དགོས་རོ། རང་གི་ཐུགས་ཀ་ནས། འོ་འདི་ནས་མ། ད་ག་འདྲའི་དཀྱིལ་འཁོར་རྒྱལ་མཆོག་ལ་བཏང་དུས་ཡང་ཡུམ་གྱི་མངལ་ལ་མ་དཀྱིལ་འཁོར་ཆ་ཚང་ཞིག་ཡུམ་གྱི་མངལ་ནང་ལོགས་ལ་བསྐྱེད་དགོས་རེད། འོ་ཡ། ཐུགས་ཀའི་འོད་དུ་ཞུ་བ་རྡོ་རྗེ་ལམ་ནས་ཡུམ་གྱི་པདྨར་ཞུགས་པའི་ཐིག་ལེ་ཆ་གཅིག་ག་རེ་འདུག་ཆ་གཅིག་ཟེར་ཡིག་ཆུང་འདི་ན་ག་རེ་འདུག་ད་དོན་དག་འདུག་སུ་རེད། ཞུགས་པའི་ཐིག་ལེ་དེ་ལ་ཆ་གཉིས་བྱས་རེད་བ། ག་རེ། ཆ་གཉིས་སུ་བཏང་ནས་ཆ་གཅིག་འབུམ་དང་དེ་ཡང་ཆ་གཅིག་ཡི་གེ་འབུམ་ལ་གྱུར། ཐིག་ལེ་ཆ་གཅིག་ག་རེ། ཡི་གེ་འབུམ་གཅིག་ལ་གྱུར། འབུམ་དེ་ཡང་ཡོངས་སུ་གྱུར་པ་ལས་གཞལ་ཡས་ཁང་གྲུ་བཞི་སྒོ་བཞི་པ་ལ་སོགས་པའི་མཚན་ཉིད་ཐམས་ཅད་ཡོངས་སུ་བསྐྱེད་པ་རེད། ག་རེ་ནང་དུ། ཡུམ་གྱི་པདྨ་ནང་ལོགས་སུ་ཡ་མངལ་གྱི་ནང་ལོགས་སུ་བསྐྱེད་པ་རེད་དེ། འབུམ་དང་དེ་ཡོངས་སུ་གཞལ་ཡས་ཁང་གྲུ་བཞི་སྒོ་བཞི་པ་ལ་སོགས་པའི་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པའི་གདན་དང་གཞལ་ཡས་ཁང་ད་རང་གང་ལ་ཡོད་གདན་དང་བཅས་པ་ཞེས་བྱས་རེད། ད་ཐིག་ལེ་ཆ་གཉིས་བྱས་རེད་བ། ད་རང་ཐིག་ལེ་ཆ་གཅིག་གདན་དེ་རྣམས་ཀྱི་སྟེང་དུ་ཆ་17དུ་གྱུར། ཆ་ཕྱེད་ཀ་བྱས་པའི་ཆ་ཕྱེད་ཀ་དེ་17ལ་བགོ་བཤའ་བརྒྱབ་པ་རེད། ད་ག་རེ། ཐིག་ལེ་ཆ་གཅིག་ཆ་དུམ་བུ་གཉིས་སུ་ཕྱེ་བའི་དུམ་བུ་གཅིག་དེ་17ལ་བགོ་བཤའ་བརྒྱབ་ནས་སླར་རེ་རེ་སྐྱེ་བར་དོན་དག་དེ་རེད། ཆ་གཅིག་གདན་དེ་རྣམས་ཀྱི་སྟེང་དུ་ཆ་17དུ་གྱུར། རེད་བ། འདི་ནི་ཆ་གཅིག་ཤོར་གི་ནོ། ཐིག་ལེ་ཆ་གཅིག་གདན་དེ་རྣམས་ཀྱི་སྟེང་དུ་ཆ་17དུ་གྱུར། ཆ་དེ་ཡོད་མ་རེད་དུས། མི་འདུག་འོ་དེ་བྲིས་བཞག་པ་རེད། དེ་སྟེང་དུ་ཆ་17དུ་གྱུར། དེ་རྣམས་ཀྱི་སྟེང་དུ་17དུ་གྱུར་མ་གཏོགས་མི་འདུག་ཨ། ང་ཚོ་ནམ་རྒྱུན་དེ་ཤོད་ཀྱི་རེད། ག་རེ་ཟ། ཐིག་ལེ་ཆ་གཅིག་གདན་དེ་རྣམས་ཀྱི་སྟེང་དུ་ཆ་17དུ་གྱུར། འོ་ཡ། ད་དེ་འདྲ་བའི་ཆ་17པོ་དེ་རྣམས་ཡོངས་སུ་གྱུར་པ་ལས། ཨེ་ནས་དཀྱིལ་དེ་ལ་ད། དབུས་སུ་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ། ག་རེ་དཀྱིལ་དེ་ལ་ཡུམ་གྱི་མངལ་ན་ག་རེ་སྐྱེས་སོང་། དཀྱིལ་འཁོར་ཆ་ཚང་ཞིག་སྐྱེས་པ་རེད། དཀྱིལ་འཁོར་ཆ་ཚང་དཀྱིལ་འཁོར་དེའི་དབུས་སུ་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ། ནང་གི་ཤར་དུ་གྱེན་ལས་འཁོར་ལོ་གྱེས་མཚན་པ། ལྷོར་མ་ལས་རིན་པོ་ཆེ་མས་མཚན་པ། ནུབ་ཏུ་མེ་ལས་པདྨ་མས་མཚན་པ། བྱང་དུ་ཏ་ལས་རལ་གྲི་རས་མཚན་པ། བྱང་སྒོ་ཡ་ལས་ཐོ་བ་ཡས་མཚན་པ། ལྷོ་སྒོར་ཙ་ལས་དབྱུག་པ་ཙས་མཚན་པ། ནུབ་སྒོར་ནི་ལས་པདྨ་ནིས་མཚན་པ། བྱང་སྒོར་ར་ལས་རལ་གྲི་རས་མཚན་པ། ནང་གི་ཤར་ལྷོར་ཛ་ལས་འཁོར་ལོ་ཛས་མཚན་པ། ལྷོ་ནུབ་ཏུ་ས་ལས་རྡོ་རྗེ་སས་མཚན་པ། ནུབ་བྱང་དུ་ཏོ་ལས་པདྨ་ཏོས་མཚན་པ། བྱང་ཤར་དུ་རུ་ལས་རལ་གྲི་རུས་མཚན་པ། ཕྱིའི་གྲྭ་བཞིར་ཟེར་ཟུར་བཞི་ལ་ཕྱི་ལོགས་ཀྱི་ནང་ལོགས་དེ་གདུགས་ཀྱི་ནང་ལོགས་གདུགས་ཆུ་ཟེར་བ་དེ་ཆུ་དེ་ག་ལ་འདི་ན་རེ་མིག་དགུ་རེ་མིག་དགུའི་ནང་ན་བླ་དགུ་དེ་བཀོད་པ་རེད། ད་དེ་རེ་མིག་དགུའི་ཕྱི་ལོགས་དེ་ལ་འདི་ན་ཟུར་བཞི་ཡོད་རེད། དེ་ཟུར་བཞི་ལ་ག་རེ། གྲྭ་བཞི་དེ་ལ་ན་ཡོ་ནི་རའི་ཡི་གེ་བཞི། ཡི་གེ་ན་བྱས་ཡོ་བྱས་ནི་བྱས་ར་བྱས་བཞི་འདུག་བ། དེ་ཙང་ཕྱིའི་གྲྭ་བཞིར་ཨ་ནི་ན་ཡོ་ནི་རའི་ཡི་གེ་བཞི་རྣམས་ཡོངས་འོད་ཟེར་འཕྲོ་ཞིང་། འོད་ཟེར་འཕྲོ་ཞིང་འོད་ཟེར་ཕར་འོད་ཟེར་འཕྲོ་ཞིང་ཡོངས་ཚུར་འདུས། འདུ་བ་ཕྱག་མཚན་ས་བོན་གྱིས་མཚན་པ་རྣམས་ཡོངས་སུ་གྱུར་པ་ལས་དཔལ་རྡོ་རྗེ་འཇིགས་བྱེད་ལྷ་13གྱི་སྐུ་ཡོངས་སུ་རྫོགས་པར་གྱུར་པ་ནི། འོ་དེ་འདྲ་བསམ་དང་། ད་དེ་ཀུན་ནས་ད་དབུས་ཀྱི་གདན་ལ་ཟེར་བྱས་ནས་རེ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 ་མར་ས་འདྲ་བས་ལ་དབུས་ཀྱི་གདན་ལ་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོ། གང་དབུས་ཀྱི་གདན། ཡུམ་གྱི་མངལ་གྱི་ནང་ལོགས་ལ་དཀྱིལ་འཁོར་ཆ་ཚང་ཡོད་རེད། དཀྱིལ་འཁོར་ཆ་ཚང་བསྐྱེད་པའི་དབུས་ཀྱི་གདན་དེའི་སྟེང་དུ་དཔལ་རྡོ་རྗེ་འཇིགས་བྱེད་ནས་བཟུང་སྟེ་བསྐྱེད་ཡོང་ཡ་རེད་ཡང་། སྐུ་མདོག་མཐིང་ནག་ཞལ་དགུ་ཕྱག་སོ་ཅན་ཞབས་16པ་གཡས་ཀུན་གཡོན་བརྐྱང་བའི་ད་གཅིག་པ་གཅིག་རྐྱང་རེད་ཡ། ཡུམ་གྱི་མངལ་དུ་བསྐྱེད་པར་མ་ད་རང་གང་ལ་གཅིག་ཤོར་རོགས་ང་ཚོ། འོ་དེ་ནས་གཅིག་པ་གཅིག་རྐྱང་རེད། འདི་ནི་ཤོར་གི་ནི་ཤོར་ཁྱེར་ན་ཡག་ན། སྐད་ཆ་ལབ་མི་དགོས་ཅིག་ཤོར་ཁྱེར་ན། ཞལ་དགུ་ཕྱག་སོ་ཅན་ཞབས་16པ་གཡས་ཀུན་གྱི་གཡོན་བརྐྱང་བའི་སྟབས་ཀྱིས་བཞུགས་པ། ཁམས་གསུམ་པོ་ཟ་བར་ནུས་པ། ཧ་ཧ་ཞེས་སྒྲོག་ཅིང་ལྗགས་འདྲིལ་བ། མཆེ་བ་རྣམ་པར་གཙིགས་པ། ཁྲོ་གཉེར་ཅན། ཁྲོ་གཉེར་གྱི་འགྲམ་དུ་སྨིན་མ་དང་སྤྱན་འབྱེད་པའི་དུས་ལྟར་འབར་བ། སྐྲ་ཐམས་ཅད་གྱེན་དུ་བཙུགས་པ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དགྲ་ལ་སྡིགས་མཛུབ་བྱེད་པ། འཇིགས་པ་རྣམས་ཀྱང་འཇིགས་པར་མཛད་པ། ཕཊ་མུ་ཁ་རའི་སྒྲ་ཆེན་པོ་འབྲུག་ལྟར་སྒྲོག་པ། མི་ཡི་ཁྲག་དང་ཞག་དང་རྐང་དང་ཚིལ་བུ་ཅི་སུ་རུང་བ། ཐོད་པ་སྐམ་པོ་ལྔ་ཡིས་ཐོད་བྱེད་ཅིང་། མགོ་བོ་ལོ་འབབ་ལྔ་བཅུའི་ཐོད་པའི་ཕྲེང་བས་བརྒྱན་པ། སྦྲུལ་ནག་པོའི་མཆོད་སྦྱིན་ཐོག་དང་མི་རུས་ཀྱི་འཁོར་ལོ་དང་རྣ་ཆ་ལ་སོགས་པའི་རྒྱན་རྣམས་ཀྱིས་བརྒྱན་པ། གསུས་པ་ཆེ་བ་སྤྱི་བོས་བཙུགས་ཤིང་། སྨིན་མ་དང་རྫི་མ་དང་སྨ་ར་དང་པགས་པ་དུས་མེ་ལྟར་འབར་ཞིང་རྩ་ཞག་དང་། རྭ་ཟླུམ་པོ་ཅན། དེའི་སྟེང་མ་རྭ་གཉིས་ཀྱི་དབུས་ཀྱི་ཞལ་ལ་དམར་པོ་རབ་ཏུ་འཇིགས་པ་ཞལ་ནི་ཁྲག་འཛག་པ། དེའི་སྟེང་དུ་འཇམ་དཔལ་གྱི་ཞལ་ལ་སེར་པོ་ཡིད་ཀྱང་འཁྲུགས་པ་ཞལ་ཡུལ་གྱིས་བརྒྱན་པ། སྤྱི་བོ་རབ་དང་བ་དང་ལྡན་པ་ལ་མཛེས་པའི་གཡོན་གྱི་ཞལ་ལ་དང་པོ་དཀར་པོ། དེའི་གཡོན་ཞལ་སྨུག་པོ། གཡོན་ཞལ་སེར་པོ་ལ་མཛེས་པའི་གཡོན་གྱི་ཞལ་ལ་དང་པོ་དཀར་པོ། དེའི་གཡོན་ཞལ་སྟུག་པོ། གཡོན་ཞལ་ནག་པོ། ཞལ་ནི་ཤིན་ཏུ་འཁྲུགས་པ། ཞལ་དགུ་པོ་ཐམས་ཅད་ཀྱང་སྤྱན་གསུམ་གསུམ་དང་ལྡན་པའི་ཕྱག་གཡས་གཡོན་གྱི་དང་པོ་གཉིས་ཀྱིས་གླང་པོ་ཆེ་པགས་པ་རལ་པ་དབུ་ཡང་གླང་པོ་ཆེའི་སྟེང་དུ་ལག་པ་དང་རྐང་པའི་པགས་པ་གཡོན་པ་ནས་བརྐྱངས་ཏེ་འཛིན་པ། ལག་མ་གཡས་ཀྱི་དང་པོ་ན་གྲི་གུག་གཉིས་པ་ན་མི་ལྡིང་པ་ལ། གསུམ་པ་ན་གདུགས་ཆེན། བཞི་པ་ན་མཆོད་སྤྲིན། ལྔ་པ་ན་ཀ་ཎ་ཡ། དྲུག་པ་ན་མདའ་དར། བདུན་པ་ན་མདུང་། བརྒྱད་པ་ན་མདའ། དགུ་པ་ན་ལྕགས་ཀྱུ། 10་པ་ན་ཡུལ་ཐོག་11་པ་ན་སྐར་རྣམས་གང་། 12་པ་ན་འཁོར་ལོ། 13་པ་ན་རྡོ་རྗེ་རྩེ་ལྔ་པ། 14་པ་ན་རྡོ་རྗེ་ཐོ་བ། 15་པ་ན་རལ་གྲི། 16་པ་ན་ཅང་ཏེའུ་རྣམས་ཤིང་། ལག་མ་གཡོན་གྱི་དང་པོ་ན་ཁྲག་གིས་གང་བའི་ཐོད་པ། གཉིས་པ་ན་ཚངས་པའི་མགོ་བོ། གསུམ་པ་ན་མགུལ་བ། བཞི་པ་ན་རྐང་པ། ལྔ་པ་ན་ཞགས་པ། དྲུག་པ་ན་གཞུ། བདུན་པ་ན་རྒྱུ་མ། བརྒྱད་པ་ན་གྲི་གུག་དགུ་པ་ན་ལག་པ། 10་པ་ན་དུར་ཁྲོད་ཀྱི་རས། 11་པ་ན་གི་གུ་ས་གཞི་ལ་སོགས་པ། 12་པ་ན་མེ་སྟག 13་པ་ན་ཐོག་ཚད། 14་པ་ན་གྲི་ཟུར། 15་པ་ན་བེནཛ། གསུམ་པ། 16་པ་ན་རླུང་རྭ་ནག་པོ། ཞལ་གཡས་ཀྱི་དང་པོའི་མི། གཉིས་པའི་རྨ་ཡ། གསུམ་པའི་གླང་། བཞི་པའི་བུང་བ། ལྔ་པའི་རྔ་མོང་། དྲུག་པའི་ཁྱི། བདུན་པའི་ལུག་བརྒྱད་པའི་བ་དན། གཡོན་གྱི་དང་པོའི་བྱ་རོག་གཉིས་པའི་འུག་པ། གསུམ་པའི་བྱ་རོག་བཞི་པའི་ཉ་མཚོ། ལྔ་པའི་ཁྲག་དྲུག་པའི་བྱ་ཆེན་པོ། བདུན་པའི་ཉིན་བྱ། བརྒྱད་པའི་ཞལ་རྣམ་པ། ཚངས་པ་དང་དབང་པོ་དང་ཁྱབ་འཇུག་དང་དྲག་པོ་དང་གཞོན་ནུ། གདོང་དྲུག་དང་ལོག་འདྲེན་དང་ཟླ་བ་དང་ཉི་མ་རྣམས་ཁ་འུ་ཐུག་བྱེད་དེ་བྱ་བ་ལ་མེ་དཔུང་རབ་ཏུ་འབར་བའི་ཀློང་དཀྱིལ་ན་བཞུགས། ཡང་གཅིག་པ་རེད། དེ་སྤངས་ན་ད་རང་ན་མི་རོ། དེ་སྤངས་ན་ཡུམ་རྡོ་རྗེ་རོ་ལངས་དབང་མོ་ནི་བདུད་དུ་རེད་ད། དུས་རྒྱུན་དུ་འདི་ག་ན་ཕལ་ཆེར་མཚམས་མ་བཞག་པ་སོང་ནས་བཞག་ག་རེ་གནང་། ཀློང་དཀྱིལ་ན་བཞུགས་པ། དེ་སྤངས་ན་ཡུམ་རྡོ་རྗེ་འདི་ཕལ་ཆེར་འདྲེན་འགྲོ་གི་རེད་ཡ། ང་ཚོ་དུས་ཡོང་ལ་དེ་ཡ་ཡུམ་བར་དུ་མཚམས་མ་བཞག་པ་བྱས། ད་འདི་ནི་ནི་འོ་ཡ། རྡོ་རྗེ་རོ་ལངས་མ་སྔོན་མོ་ཞལ་གཅིག་ཕྱག་གཉིས་ཀྱི་གཡས་རྡོ་རྗེ་གྲི་གུག་ཅན་གྱི་གཡོན་ཐོད་པ་གཏུམ་པའི་ཁྲག་གིས་གང་བ་འཛིན་པ། ཡབ་ལ་འཁྱུད་པ་ཐུགས་ཀར་ལྔ་ཡི་དབུ་རྒྱན་ཅན། ཁ་དོག་སྔོ་ཞིང་རྡོ་རྗེ་གདན་ཕྱག་རྒྱ་ལྔས་བརྒྱན་པ། ཞལ་གཡས་གཡོན་པའི་ཡབ་ལ་འཁྱུད་པ། ད་འདི་ནི་མ་འདི་རེད་གར་ས། འཁོར་དེ་ཡིན་ཤེས་པར་འདྲ། གཙོ་བོ་ཡབ་ཡུམ་ཁྱད་མཚར་ཀ་བ། ཡུམ་གྱི་མངལ་དུ་ནང་དུ་སྐྱེས་བཞག་པའི་དཀྱིལ་འཁོར་དེའི་ནང་དུ་ང་ད་འཁོར་དེ་ཡིན་པ་རེད། ནང་གི་ཤར་དུ་གཏི་མུག་གཤིན་རྗེ་གཤེད། དཀར་པོ་དཀར་མོ་དམར་པོའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པ། མགྲིན་པའི་ལག་མ་གཡས་ཀྱི་ལག་མ་གཡོན་གྱི་འཁོར་ལོ་དང་རལ་གྲི། གཡོན་གྱི་ནོར་བུ་དང་པདྨ་འཛིན་པ། ལྷོ་རུ་སེར་ནག་གཤིན་རྗེ་གཤེད། སེར་པོ་སེར་མོ་དཀར་པོའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པ། རང་འདྲའི་ཡུམ་ལ་འཁྱུད་ཅིང་ལག་མ་གཡས་ཀྱི་ནོར་བུ་དང་རལ་གྲི། གཡོན་གྱི་འཁོར་ལོ་དང་པདྨ་འཛིན་པ། ནུབ་ཏུ་འདོད་ཆགས་གཤིན་རྗེ་གཤེད། དམར་པོ་དམར་མོ་དཀར་པོའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པ། རང་འདྲའི་ཡུམ་ལ་འཁྱུད་ཅིང་ལག་མ་གཡས་ཀྱི་པདྨ་དང་རལ་གྲི། གཡོན་གྱི་ནོར་བུ་དང་འཁོར་ལོ་འཛིན་པ། བྱང་དུ་ཕྲག་དོག་གཤིན་རྗེ་གཤེད། ལྗང་གུ་ལྗང་མོ་དཀར་པོའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པ། རང་འདྲའི་ཡུམ་ལ་འཁྱུད་ཅིང་ལག་མ་གཡས་ཀྱི་རལ་གྲི་དང་འཁོར་ལོ། གཡོན་གྱི་ནོར་བུ་དང་པདྨ་འཛིན་པ། ཤར་བར་ཁྲོ་བོ་གཤིན་རྗེ་གཤེད། དམར་པོ་དམར་པོ་དམར་པོའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པ། རང་འདྲའི་ཡུམ་ལ་འཁྱུད་ཅིང་ལག་མ་གཡས་ཀྱི་ཐོ་བ་སྦོམ་པོ་རྭ་གཉིས་གཤོག་པ་དང་རལ་གྲི། གཡོན་གྱི་ནོར་བུ་དང་པདྨ་འཛིན་པ། ལྷོ་བར་དབྱུག་པ་གཤིན་རྗེ་གཤེད། དཀར་པོ་དཀར་མོ་དམར་པོའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པ། རང་འདྲའི་ཡུམ་ལ་འཁྱུད་ཅིང་ལག་མ་གཡས་ཀྱི་དབྱུག་པ་དང་རལ་གྲི། གཡོན་གྱི་པདྨ་དང་འཁོར་ལོ་འཛིན་པ། ནུབ་སྒོར་པདྨ་གཤིན་རྗེ་གཤེད། དམར་པོ་དམར་མོ་དཀར་པོའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པ། རང་འདྲའི་ཡུམ་ལ་འཁྱུད་ཅིང་ལག་མ་གཡས་ཀྱི་པདྨ་དང་རལ་གྲི། གཡོན་གྱི་འཁོར་ལོ་དང་ནོར་བུ་འཛིན་པ། བྱང་སྒོར་རལ་གྲི་གཤིན་རྗེ་གཤེད། ལྗང་གུ་ལྗང་མོ་དཀར་པོའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པ། རང་འདྲའི་ཡུམ་ལ་འཁྱུད་ཅིང་ལག་མ་གཡས་ཀྱི་རལ་གྲི་དང་འཁོར་ལོ། གཡོན་གྱི་ནོར་བུ་དང་པདྨ་འཛིན་པ། ཡབ་ཀྱི་རྒྱལ་པོ་ཐམས་ཅད་ཀྱང་ཐུགས་ཀར་ལྔ་ཡི་དབུ་རྒྱན་དང་ཕྱག་གསུམ་པའི་མགོ་བོ་རློན་པ་ལྔ་བཅུ་ཐུར་སེལ་ཅན། ཞལ་རེ་རེ་ཡང་དམར་ནག་གཏུམ་པའི་སྤྱན་གསུམ་ལ་གསུམ་དང་ལྡན་ཞིང་། འཁོར་བའི་མཆེ་བ་བཞི་ཡིས་རབ་ཏུ་གཟིར་བའི་ཕྱག་རྣམ་པར་འཁྲིལ་ཞིང་འོད་ཟེར་རབ་ཏུ་འཕྲོ་བ། མཐའ་ཡས་སྔོན་པོའི་དབུ་སྐྲ་འཁྱིལ་ཞིང་ཇོ་མོ་སྔོན་མོའི་རྣ་རྒྱན་བྱས་པ། རི་དང་འདྲ་བའི་དཔུང་པ་བརྒྱད་ཀྱིས་མདུན་རྒྱན་སེར་པོ་ལ་འདུ་བྱེད་པ། པདྨ་དཀར་པོའི་མགུལ་རྒྱན་བྱས་ཤིང་རྡོ་རྗེ་ལྗང་གུ་ཆོས་ཀྱི་ཐོག་བརྗོད་པ། མི་བསྐྱོད་ཀྱི་འཁོར་ལོ་འཛིན། པདྨ་ཆེན་པོ་དཀར་པོས་གང་དུ་བྱས་པ། ཀླུའི་རྒྱལ་པོ་ཐམས་ཅད་ཀྱང་སྐུ་ཡི་སྒྲ་སྒྲོག་ཅིང་མཚན་ཉིད་ཉིད་དུ་དང་ལྡན་པའི་ཕྱག་ཅན་ནོ། འདི་བར་དུ་ག་རེ་ཕྱིན་པ་རེད། ཡབ་བརྒྱད། ཡབ་བརྒྱད་པོ་ཟེར་དུས་དཀྱིལ་དེ་ར་གཅིག་གཅིག་ནི་དབུ་རེད་བ། ད་གང་ག་འདི་ཤང་རེད། ག་རེ་ཤང་། འཇིགས་བྱེད་ཤང་རེད། གཤིན་རྗེ་གཤེད་ཤང་། ད་འདི་ནི་མ་ཡུམ་བཞི་རེད་བ། ནང་གི་ཤར་ལྷོ་ཛ་ཛི་ཀ་དཀར་མོ་ཤིན་ཏུ་སྐེམ་ཞིང་དྲག་ཏུ་ཁྲོས་པ། དཀར་མོ་དམར་པོའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པའི་རང་འདྲའི་ཡབ་ལ་འཁྱུད་ཅིང་ལག་མ་གཡས་ཀྱི་འཁོར་ལོ་དང་རལ་གྲི། གཡོན་གྱི་ནོར་བུ་དང་པདྨ་འཛིན་པ། ལྷོ་ནུབ་ཏུ་ཕག་མོ་སྔོན་མོ་ཕག་གདོང་ཅན། མགོ་བཞི་ཐུར་ལ་ཟུག་པ་འཕྱར་བ། མགོ་བར་མ་དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པའི་རང་འདྲའི་ཡབ་ལ་འཁྱུད་ཅིང་ལག་མ་གཡས་ཀྱི་ ཡུལ་ནི་འཁོར་ལོ་དམ་པས་མ་ཟིན་པར། རོ་རྐྱང་དུ་ཡང་ཆད་མ་སྤངས་པར། ཞི་བའི་ཆ་བྱད་ཅན་ཕག་མོ་མཁའ་འགྲོ་རྒྱ་མཚོ་འདྲ། དང་པོ་ཉིད་ཀྱི་སྤྲུལ་སྐུ་དང་རྟོགས་པ་འཛིན་པའི་རང་འདྲའི་ཡལ་ག་ཆོས་ཅན། ལྷག་མ་ཡིད་ཀྱི་འདྲེན་མ་དང་རལ་གྲིའི་སྟེང་ནས་ལྷུན་པོ་དང་འཁོར་ལོ་ཅན། བྱང་ཤར་དུ་མགོ་རུས་ཅན་པོ། བྱ་བ་དྲུག་གི་དང་པོ་ཉིད་ཀྱི་སྤྲུལ་སྐུ་དང་རྟོགས་པ་འཛིན་པའི་རང་འདྲའི་ཡལ་ག་ཆོས་ཅན། ལྷག་མ་ཡིད་ཀྱི་རལ་གྲི་དང་འཁོར་ལོ། ཡུལ་ནི་ལྷུན་པོ་དང་པདྨ་འཛིན་པ། ཡུམ་བཞི་ཀའང་མཐོ་གང་ལྔ་ཡི་དབུ་རྒྱན་ཅན། བམ་པོ་མ་ཆེན་དུ་བྱས་ཟིན། དེ་ཡང་ཉེ་བའི་རྒྱན་པར་བྱ་བའི་དབྱེ་བས་ཀུན་གཞི་ཡོན་ཀྱང་རེ་ལྟ་ཕྱིའི་གྲྭ་བཞི་རེ་ན་ཡོད་ནི་རེ་ཡི་གེ་བཞི་ཡོངས་སུ་གྱུར་པ་ལས་མི་ཡུལ་དུ་འདུག་སེ་འདུག་སེ་རེད། ད་འདིའི་མཇུག་དེར་འདུག་སེ་ཡོད། ཕྱིའི་གྲྭ་བཞི་རེ་ན་ཡོད་ནི་རེ་ཡི་གེ་བཞི་ཡོངས་སུ་གྱུར་པ་ལས་མིའི་ཐོབ་པ་བདུད་རྩིས་གང་བ་བཞི་རེ་གྱུར་ཏེ་ཟེར་ནར་གི་རེད། མིའི་ཐོབ་པ་མ་ལབ་པ་བྱས། དེ་ནས་བཞག་སྟངས་དང་དེ་མིའི་ཐོབ་པ་བདུད་རྩིས་གང་བ་བཞི་རེ་གྱུར་ཏེ། འོ་དེ་རེད། ད་དེ་ལྟར་དཀྱིལ་འཁོར་རྒྱལ་མཆོག་གི་ལྷ་ཕར་འཕྲོ་ཡ་གི་ལྷ་གོ་ཡུམ་གྱི་མངལ་གྱི་ནང་དུ་དང་པོ་བཤད་པ་དེ་ཚར་རེད། ད་དེ་ཚར་སོང་ན་ཨ་ནི་ད་རྗེས་ནི་ད་དཀྱིལ་འཁོར་རྒྱལ་མཆོག་ཕར་ལྷ་འཕྲོ་བྱས་དོན་བྱས་ཡ་དེ་ཚོ་ཡོང་རེད་བ། འོ་དེ་ཚོ་རེད། གསང་བ་འདུས་པ་རང་རྗེས་ཉིད་ལ་དཀྱིལ་འཁོར་རྒྱལ་མཆོག་དེ་ཡོད་རེད། འདི་ལ་དཀྱིལ་འཁོར་རྒྱལ་མཆོག་མ་རེད་ག་རེད། བདེ་མཆོག་ལ་དཀྱིལ་འཁོར་རྒྱལ་མཆོག་དེ་ཡོད་མ་རེད། མ་རེད། ད་དུ་ཤོང་གི་འདུག་ཨོཾ་ཧྲཱིཿདྲིཿཨེ་ཝཾ་ཧཱུྃ་ཕཊ། གཙོ་བོ་ཡབ་ཡུམ་བསྐུལ། ད་རང་དཀྱིལ་དེ་ལ་ག་རེ། གཙོ་བོ་ཡབ་ཡུམ་ཡོད་རེད་བ། གཙོ་བོ་ཡབ་ཡུམ་གཉིས་ཕར་བསྐུལ་ནས། དཔག་ཏུ་མེད་པར་གྱུར། གཙོ་བོ་ཡབ་ཡུམ་བསྐུལ། དཔག་ཏུ་མེད་པར་གྱུར། ཡུམ་གྱི་བ་སྤུའི་སྒོ་ནས་ཕྱིར་འཕྲོས། ཕྱོགས་བཅུར་གཤེགས། ཡུམ་གྱི་བ་སྤུའི་སྒོ་ནས་ཕྱིར་འཕྲོས་ནས་ག་པར། ཕྱོགས་བཅུ་ལ་ཕར་གཤེགས་ནས་སེམས་ཅན་རྣམས་ཀྱི་ག་རེ་དོན་དག་ག་རེ་བྱེད་པ་ཟེར་ན་ཞེ་སྡང་སྦྱངས། སེམས་ཅན་རྣམས་ཀྱི་ཞེ་སྡང་སྦྱངས་ནས་སེམས་ཅན་གང་ག་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ལ་བཀོད། འོ་ད་དེ་ཟེར་བ་དཀྱིལ་འཁོར་རྒྱལ་མཆོག་དཀྱིལ་འཁོར་རྒྱལ་མཆོག་ཟེར་དུས་གཙོ་བོ་དེ་དཀྱིལ་ལ་ག་རེ་རྒྱལ་པོ་འདྲ་པོ་ཅིག་བཞུགས་ནས་དེ་ནས་ཡར་མར་དེ་ཕར་སེམས་ཅན་གྱི་དོན་བྱེད་འགྲོ་བཏང་རེད་བ། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ལ་བཀོད། ཡང་ཚུལ་གཅིག་ཏུ་འདུས། རང་དང་ཡུམ་ལ་ཐིམ་པར་གྱུར། རང་སུ། རྡོ་རྗེ་འཇིགས་བྱེད་དུ་བྱས་བྱ་བ་དེ་དང་ཡུམ་ལ་ཕར་ཚུར་ཐིམ། རང་དང་ཡུམ་ལ་ཐིམ་པར་གྱུར་ཏེ་སྦྱོར་བ་རེད་ག་རེ། རེད་ད་ག་རེ། ཡང་མང་པོ་ནར་ན་ཡང་འགྲིག་མ་རེད་ད། ཨོཾ་ཧྲཱིཿདྲིཿཨེ་ཝཾ་ཧཱུྃ་ཕཊ། གཙོ་བོ་ཡབ་ཡུམ་བསྐུལ། དཔག་ཏུ་མེད་པར་གྱུར། ཡུམ་གྱི་བ་སྤུའི་སྒོ་ནས་ཕྱིར་འཕྲོས། ཕྱོགས་བཅུར་གཤེགས། སེམས་ཅན་རྣམས་ཀྱི་ཞེ་སྡང་སྦྱངས། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ལ་བཀོད། གཅིག་ཏུ་འདུས། རང་དང་ཡུམ་ལ་ཐིམ་པར་གྱུར། ཨོཾ་ཛི་ན་ཛི། འོ་དོ་སོང་། ད་འདི་ནི་གཉིས་པ་ཛི་ན་ཛི་ཕར་འགྲོ་གི་རེད། ཨོཾ་ཛི་ན་ཛི་གཏི་མུག་གཤིན་རྗེ་གཤེད་ཡབ་ཡུམ་བསྐུལ། དཔག་ཏུ་མེད་པར་གྱུར། ཡུམ་གྱི་བ་སྤུའི་སྒོ་ནས་ཕྱིར་འཕྲོས། ཡང་ཕྱོགས་བཅུ་ལ་གཤེགས་ནས་སེམས་ཅན་རྣམས་ཀྱི་གཏི་མུག་སྦྱངས། ད་འདི་ས་ར་བ་དེ་ནི་མ་འདྲ་བཤད་མ་བྱས་ན་ཁོ་གི་རེད་བ། སེམས་ཅན་རྣམས་ཀྱི་དོན་དག་སྦྱང་གི་སྦྱང་གི་སྦྱང་གི་ཡོད་དོ། དེ་ཁོ་ག་ལེ་ག་ལེ་ཤོར་ན་བསམ་བློ་བཏང་ཡང་དེ་ཡང་ཡག་པོ་ཡོད་རེད། སྙན་པོ་འདྲ་པོ་སྦྱང་ཡོད་རེད། ཡ་དེ་ང་ཚོ་ཤོར་ཆེ་པོ་ད་འདུག་དཔག་ཏུ་མེད་པར་གྱུར། ཡུམ་གྱི་བ་སྤུའི་སྒོ་ནས་ཕྱིར་འཕྲོས། ཕྱོགས་བཅུར་གཤེགས། སེམས་ཅན་རྣམས་ཀྱི་གཏི་མུག་སྦྱངས། མེ་ལོང་ལྟ་བུའི་ཡེ་ཤེས་ལ་བཀོད། གཅིག་ཏུ་འདུས། ནང་གི་ཤར་གྱི་གདན་ལ་བཀོད། ཨོཾ་རཏྣ་ཏྲི་སེར་ནག་གཤིན་རྗེ་གཤེད་ཡབ་ཡུམ་བསྐུལ། དཔག་ཏུ་མེད་པར་གྱུར། ཡུམ་གྱི་བ་སྤུའི་སྒོ་ནས་ཕྱིར་འཕྲོས། ཕྱོགས་བཅུར་གཤེགས། སེམས་ཅན་རྣམས་ཀྱི་ང་རྒྱལ་དང་སེར་སྣ་སྦྱངས། མཉམ་པ་ཉིད་ཀྱི་ཡེ་ཤེས་ལ་བཀོད། གཅིག་ཏུ་འདུས། ལྷོའི་གདན་ལ་བཀོད། ཨོཾ་ཨ་རོ་ལི་ཀ་འདོད་ཆགས་གཤིན་རྗེ་གཤེད་ཡབ་ཡུམ་བསྐུལ། དཔག་ཏུ་མེད་པར་གྱུར། ཡུམ་གྱི་བ་སྤུའི་སྒོ་ནས་ཕྱིར་འཕྲོས། ཕྱོགས་བཅུར་གཤེགས། སེམས་ཅན་རྣམས་ཀྱི་འདོད་ཆགས་སྦྱངས། སོ་སོར་རྟོག་པའི་ཡེ་ཤེས་ལ་བཀོད། གཅིག་ཏུ་འདུས། ནུབ་ཀྱི་གདན་ལ་བཀོད། ཨོཾ་པྲཛྙཱ་ཏྲི་ཕྲག་དོག་གཤིན་རྗེ་གཤེད་ཡབ་ཡུམ་བསྐུལ། དཔག་ཏུ་མེད་པར་གྱུར། ཡུམ་གྱི་བ་སྤུའི་སྒོ་ནས་ཕྱིར་འཕྲོས། ཕྱོགས་བཅུར་གཤེགས། སེམས་ཅན་རྣམས་ཀྱི་ཕྲག་དོག་སྦྱངས། བྱ་བ་གྲུབ་པའི་ཡེ་ཤེས་ལ་བཀོད། གཅིག་ཏུ་འདུས། བྱང་གི་གདན་ལ་བཀོད། ཨོཾ་མོ་ཧ་ར་ཏི་ཐོ་བ་གཤིན་རྗེ་གཤེད་ཡབ་ཡུམ་བསྐུལ། དེ་ཚོ་ག་པར་བཀོད་པ་རེད་དེ། ཡུམ་གྱི་པདྨ་རེད། ཕར་འཕྲོས་ཡང་ཚུར་ཡོང་ཚུར་བཀོད་ན་ག་པར་བཀོད་པ་རེད། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ལ་བཀོད་པ་བྱས། ཡུམ་གྱི་པདྨ་ནས་ཕར་འཕྲོས་པ་རེད། འཕྲོས་ནས་སེམས་ཅན་དེ་གི་དོན་བྱས། ཚུར་འདུས། ཚུར་ནས་ཤར་གྱི་དེར་བཀོད་ཟེར་ནས་ག་པར་བཀོད་པ་རེད་ད། ད་རང་དཀྱིལ་འཁོར་གཉིས་ཡོད་བ། དང་པོ་ཞེས་བྱ་བའི་དཀྱིལ་འཁོར་ཡང་ཡོད་བ། ཕྱིས་སུ་ག་རེ་ཟེར་ན། ཡུམ་གྱི་མངལ་ནང་ལོགས་ལ་ཡང་དཀྱིལ་འཁོར་ཆ་ཚང་བཞེས་སོང་བ། དཀྱིལ་འཁོར་གཉིས་ཡོད་བ། འོ་བྱས་ཙང་དཀྱིལ་འཁོར་གཉིས་ཡོད་ན་ད་ལྟ་ཚུར་ཁྱོང་ནས་ལྷ་དེ་ག་པར་བཀོད་ཡིན་ཤག་འདི་མ་ནི་ཡིན་ང་འགྲོ་ན་མ་རེད་ཟེར། དེ་ཕར་དཀྱིལ་འཁོར་སྟོང་པ་རེད། གཅིག་མ་གཏོགས་ཡོད་མ་རེད། དང་པོ་ཆོས་འབྱུང་ག་རེ་ཆོས་འབྱུང་ལ་དཀྱིལ་འཁོར་ཡོད་ཀྱི། དང་པོ་དཀྱིལ་འཁོར་དེ་རེད་བ་ད། འོ་འདི་ལ་བཀོད། འོ་དེ་བཀོད་པ་རེད། ད་ཚར་ཚར་ནི་དེ་བཀོད་པ་རེད་ཀ་བ། ང་ཚོ་དེ་འདྲ་བདག་འཇུག་སྐབས་སུ་ཤར་གྱི་མཚན་མ་དང་ངོ་བོ་ཡང་དེ་ཟེར་གི་མེད། འོ་དེ་རེད་ད། བདག་འཇུག་མེད་ནི་བདག་བསྐྱེད་རྐྱང་པ་ཡིན་ན། ཤར་དུ་བཀོད་ཟེར་མ་དེ་ཡོད་མ་རེད་བ། བདག་འཇུག་ལ་དེ་ཚོ་ཤར་གྱི་དཀྱིལ་འཁོར་ཚང་མ་བླུགས་བཞག་རེད་བ། འོ་ཤར་གྱི་མཚན་མ་ལ་ངོ་བོ་ཡང་མེད་འགྱུར། ལྷོའི་མཚན་མ་དང་ངོ་བོ་ཡང་མེད་འགྱུར། ལེན་འགྱུར་བ་ལ་ཉིན་མཚན་འགྱུར་འདུག་རེད། ཐ་མ། འདི་ཁོ་རང་ཡུམ་གྱི་མངལ་གྱི་དེ་དཀྱིལ་འཁོར་ཁོ་རང་ཕའི་དཀྱིལ་འཁོར་ལ་མ་ཐིམ་འགྲོ་གི་རེད། འོ་དེ་རེད། བྱས་ཙང་འདི་ཏག་ཏག་ཅིག་སླེབས་མི་འདུག་བཀོད་བཀོད་ཟེར་མ་གཏོགས་ག་པར་བཀོད་བྱས་ཡིན་ན། འོ་ཡ། འགྲིག་སོང་། ད་ག་པར་བཀོད་ཡ་རེད་ས། མངལ་གྱི་དཀྱིལ་འཁོར་ཞེས་བྱ་བའི་དཀྱིལ་འཁོར་དེ་དང་དེ་མཚན་མ་ལ་མ་བཀོད་རྒྱུ་རེད་ཟེར། ད་རང་གཙོ་དེ་མ་གཏོགས་འཁོར་དེ་ག་དེ་སྐྱོར་ཡོད་མ་རེད། ད་དེ་ཡུམ་གྱི་མཚན་མ་ནས་ཡར་སྤྲོ་རོགས། སྤྲོ་རོགས། ཡུམ་གྱི་མཚན་མ་ནས་སྤྲོ་ནས་ནི། སེམས་ཅན་གྱི་དོན་བྱེད། སེམས་ཅན་གྱི་དོན་བྱེད་ནི་ཡང་ཚུར་སྤྱན་དྲངས་ནས་མངལ་གྱི་དཀྱིལ་འཁོར་ལ་ཡར་ཕར། ད་མངལ་གྱི་དཀྱིལ་འཁོར་སྔར་བཤད་བཞག་པའི་ད་དཀྱིལ་འཁོར་གྱི་དེ་རང་རང་བཞུགས་ས་དེ་ལ་རྗེས་ནས་བཀོད་ཀྱི་ཡོད་རེད་ད། འོ་འདུག་སེ་རེད། སྤྲོ་ཡ་དེ་ག་རེ་བཞག་པ་རེད། འོ་ཟེར་སྤྲོ་བཞག་པ་རེད་ཡང་། ལྷ་ཁོ་རང་སྤྲོ་གི་རེད། ལྷ་ཁོ་རང་སྤྲོ་ནས་ཕ་གི་ཕས་དོན་དག་བྱས་ནས་ཚུར་ལོག་སྟེ་ཡོང་བསམ་དང་། འདི་དེ་རེ་རེ་སྤྲོས་སོང་ག་རེ་ཟ། དང་པོ་ག་རེ་ཟ། གཙོ་བོ་ཡབ་ཡུམ་དགུ་ལ་དཔག་ཏུ་མེད་པར་གྱུར། ཡུམ་གྱི་བ་སྤུའི་སྒོ་ནས་ཕྱིར་སྤྲོས། ཕྱོགས་བཅུར་གཤེགས་སེམས་ཅན་རྣམས་ཀྱི་ཞེ་སྡང་སྦྱངས། ཆོས་ཀྱི་གཅིག་ཏུ་རང་དང་ཡུམ་ལ་ཐིམ་པར་གྱུར། ཅེས་ཕྱིན་པ་རེད་བ། ད་དང་པོ་ག་རེ་ཟེར་ན་ཤར་ལ་ག་རེ། དཀྱིལ་དེ་ལ་ག་རེ་ཡོད་རེད། གཙོ་བོ། དང་པོ་གཙོ་བོ་ཡབ་ཡུམ་དགུ་ལ་དཔག་ཏུ་མེད་པར་གྱུར། ཡུམ་གྱི་བ་སྤུའི་སྒོ་ནས་ཕྱིར་སྤྲོས། ཕྱོགས་བཅུར་དང་སེམས་ཅན་རྣམས་ཀྱི་ག་རེ་སྦྱངས་ས། ཆོས་ཀྱི་ཡེ་ཤེས་ལ་མགོ་གཅིག་ཏུ་བསྡུས། རང་དང་ཡུམ་ལ་ཐིམ་པར་གྱུར། ད་གཉིས་པ་ག་རེ་ཤར་གྱི་དེ་རེད་བ། ཛི་ན་ཙི་གཏི་མུག་ཞི་ཞེས་ཕར་གྲུབ་ཀྱི་རེད་བ། ད་འདུག་སེ་རེད་རེད་རེད། ཛི་ན་ཙི་གཏི་མུག་ཞི་ཞེས་བྱ། ཡབ་ཡུམ་དགུ་ལ་དཔག་ཏུ་མེད་པ། ཡུམ་གྱི་བ་སྤུའི་ཕྱོགས་བཅུར་སེམས་ཅན་རྣམས་ཀྱི་གཏི་མུག་སྦྱངས། མེ་ལོང་ལྟ་བུའི་ཡེ་ཤེས་ལ་མགོ་གཅིག་ཏུ་བསྡུས། ནང་གི་ཤར་གྱི་གདན་ལ་བཀོད། འོ་འདུག་སེ་ཡིན་པ། ནང་གི་ཤར་ཟེར་དུས་ཡུམ་གྱི་མངལ་གྱི་ནང་ལོགས་ནང་ཟེར་ཡོད་མ་རེད་ད། ཕ་གི་དཀྱིལ་འཁོར་ཁོ་རང་ལ་ག་རེ། ནང་ལོགས་ལ་ནང་དང་ཕྱི་ཟེར་ཏེ་ནང་ལོགས་དེ་ལ་ཟེར་ཡོད། འདུག་སེ་སྐོར་ས་ཕན་ཆད་དེ་ནང་ལོགས་རེད། ཕྱིའི་གྲྭ་བཞི་ཟེར་ཏེ་གྲུ་བཞི་ཟུར་བཞི་དེ་ཕྱིའི་གྲྭ་བཞི་རེད། ནང་ལོགས་དེ་ལ་དཀྱིལ་འཁོར་ཕྱི་ནང་གཉིས་དེ་ཡོད་རེད། འགྲིག་སོང་། ད་ལྟ་དེ་དང་པོ་དེ་རང་དང་ཡུམ། དེ་ནས། མ་དེ་དེ་ནི་མ་རེད་ད། ཁྱེད་དེ་ནི་མ་རེད་ད། སེམས་ཅན་རྣམས་ཀྱི་ག་རེ་སྦྱངས་ས། སེམས་ཅན་རྣམས་ཀྱི་ཞེ་སྡང་སྦྱངས། སེམས་ཅན་རྣམས་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ལ་འགོད་ཅེས་རེད། སེམས་ཅན་དེ་ཚོ་ཕར་དོན་དུ་ད་ལྟའི་གནས་སྐབས་དེ་སངས་རྒྱས་སོང་བསམ་བཏང་དགོས་ཀྱི་རེད། རྒྱས་ད་ཡོད་མ་རེད། འོ་གང་གང་དོན་བྱས་ནས་རྒྱས་སོང་བསམ་བཏང་དགོས། ངེས་པ་བྱེད་དགོས། ད་ལྟ་དེ་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ལ་བཀོད་ལ་བ། གཅིག་ཏུ་བསྡུས། རང་དང་ཡུམ་ལ་ཐིམ་པར་གྱུར་ལེགས་ལ། ཨོ། ད་དཔེར་ན། ག་རེ་རང་དང་ཡུམ། ད་རང་འདི། ཡུམ་གྱི། དང་པོ་གཙོ་བོ་ཡབ་ཡུམ་སྤྲོས་པ་རེད་བ་ཡ། ཨོཾ་ཧྲཱིཿ་ཧྲཱིཿ་ཨུཏྤལ་ན་གཙོ་བོ་ཡབ་ཡུམ་དགུ་ལ་དཔག་ཏུ་མེད་པར་གྱུར། ཡུམ་གྱི་བ་སྤུའི་སྒོ་ནས་གཙོ་བོ་ཡབ་ཡུམ་སྤྲོས་ནས་ཕྱོགས་བཅུར་གཤེགས། སེམས་ཅན་རྣམས་ཀྱི་ཞེ་སྡང་སྦྱངས། ཆོས་ཀྱི་དབྱིངས་སེམས་ཅན་རྣམས་ཀྱི་ཉོན་མོངས་ཀྱི་ནང་ནས་ཞེ་སྡང་སྦྱངས། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ལ་བཀོད། སེམས་ཅན་གང་ག་འགྲིག་སོང་། ད་གཅིག་ཏུ་འདུས། རང་དང་ཡུམ་ལ་ཐིམ་པར་གྱུར་ཟེར་དུས་ཀ་གི་སེམས་ཅན་གང་ག་གཅིག་ཏུ་འདུས། རང་དང་ཡུམ་ལ་ཐིམ་པར་གྱུར་ཟེར། དེ་ལྟ་དེ་ཡིན་ས་རེད། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ལ་བཀོད། དེ་ནས་གཅིག་ཏུ་འདུས། རང་དང་ཡུམ་ལ་ཐིམ་པར་གྱུར། གཅིག་ནི་འདུག་སེ་རེད། གཉིས་ནི་འདུག་སེ་རེད། ཕར་སྤྲོས་ཡ་དེ་ག་རེ་བྱས་པ་རེད། ཡབ་ཡུམ་ཟུང་གཅིག་ཕྱོགས་དཔག་ཏུ་མེད་པར་སྤྲོས་ནས་སེམས་ཅན་གྱི་དོན་བྱས་ནས་ཚུར་ཡོང་རེད་བ། དེ་གཅིག་ཏུ་འདུས་ནས་ཡང་རང་དང་ཡུམ་ལ་ཐིམ་པར་གྱུར་ཟེར་འདུག་ཟེར་གི་རེད་བ། ད་ཕ་གི་ཐིམ་པ་རེད་བ། ག་པར་ཐིམ་པ་རེད། གཙོ་བོ་ཡབ་ཡུམ་ཡང་ནི་མངལ་གྱི་དཀྱིལ་འཁོར་ལ་ཕར་ཐིམ་གྱི་རེད་བ་ད། ཐིམ་ཡོང་། རང་དང་ཡུམ་ལ་ཐིམ་པར་གྱུར་ལ་སོང་། དེ་ག་རེ། མངལ་གྱི་དཀྱིལ་འཁོར་ནང་ལ་རང་དང་ཡུམ་བཤད་བཤད་ཡོད་རེད། འཁོར་དེ་གས་མ་བཤད་མ་གཏོགས། ད་རང་ཁྱོད་འདི་ག་རེ་ཟ། བར་དོ་ལོངས་སྐུའི་ལམ་ཁྱེར་སྤྲུལ་སྐུའི་ལམ་ཁྱེར་འགྲོ་མ་སོང་། འོ་འདི་དུས་རང་དང་ཡུམ་བཤད་བཤད་ཡོད་རེད་ག་པར། དཀྱིལ་འཁོར་ནང་། འཁོར་དེ་གས་དེ་གས་བཤད་དགོས་ཡོད་མ་རེད། ད་བཞེས་ནས་ཡུམ་གྱི་མངལ་ལ་སྐྱེས། དཀྱིལ་འཁོར་རྒྱ་མཚོ་གི་དོན་བྱས་ཚར་རྒྱུ་ལ་རེ་རེ་རེ་ནས་ཕར་གོ་གི་ཡོད་རེད། འགྲིག་སོང་། འོ་འདུག་སེ་ཡིན་པ་རེད།